ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ། དེ་རིང་གི་བརྙན་ཐུང་འདི། བརྙན་ཐུང་འདི་ངེད་ཀྱི་ལན་ལན་ཡོད་ར། ཡིན་ནའི་ངེད་ཀྱི་བརྙན་ཐུང་འདི་སྒོ་ཕྱེ་ཡོད་ར། འོ་འདི་བཟོས་ར་མ་སང་ཨ་ནི་འོ་ཕྱི་ནས་འདི་བཟོས་དུས་ར་ཡ། ཁ་ཅིག་ལ་ནི་ཨ་ནི། གཟའ་ཕུར་བུ་ཧེ་ར་ཀེམ་དང་པོ། ཧེ་གོ་ར་ཀེམ་དང་པོ་ལ་ཨ་ནི་འོ་འདི་ལ་འགྲོ་བྱས་ནི་ང་ཚོ་སྟོད་ཐུང་འགྲོ་བཀྲམ་བྱས་ར། སྟོད་ཐུང་བཀྲམ་ཨ་ནི་ངེད་ཀྱི་བརྙན་ཐུང་ཏིས་ཅིག་ལེན་ཡོད་ར་ཡ། ད་ཧེ་གི་ཇི་ཡ། དེ་ནས་ཚང་མ་ད་ལེན་ཐུབ་མ་སོང་། ཨ་ནི་ཁ་ལོ་ད་ཞོགས་ཀས་ད་ཅ་ལག་སྟོན་ཨེ་འདྲ་བྱས་ནས་ཡ་འདི་ཆ་ས་ཡ། ཁ་ལོ་དུས་ཚོད་འགྲོ་ཡ་ཇི་ཡ། ཨ་ནི་དེ་ནས་མི་ལས་འགོ་བཙུགས་དོ་ཡ། ང་བརྙན་ཐུང་ལེན་ཐུབ་མ་སོང་ར་ཡ། ཨ་ནི་ཆུ་ཚོད་ཉིན་གུང་རྒྱབ་སྟོ་ལ་ར། ཨ་ནི་ཆུ་ཚོད་2་པ་ཡོད། 2་པ་3་པ་འགྲོ་ཡིན་གྱི་རེད་ད། རྗེས་ནས་དེ་ནས་ཁ་ལོ་ད་མི་ཉུང་འགྲོ་ར་ཡ། ཨ་ནི་ལམ་སང་ལམ་སང་ལམ་སང་འདུག་དོ་ཡ། ཨ་ནི་མང་ཆེ་འགྲོ་འགྲོ་ས་ཤི་ར། ཨ་ནི་ངེད་ཀྱི་རྗེས་ལ་བརྙན་ཐུང་ཏིས་ཏིས་ལེན་ཡིན་ར་ཡ། ཨ་ནི་འོ་ཕྱི་ནས་བརྙན་ཐུང་ཡག་པོ་ད་བཟོས་ར་མ་སོང་། ཡིན་ནའི་ཡང་རང་ཚོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད་ཡ། ཡ་བརྙན་ཐུང་དེ་འགོ་བཙུགས་ར། ཨ་ནི་ད་ཞོགས་ཀས་ཆུ་ཚོད་5་ཡོད་ལ་ནི་ཨ་ཅག་ང་གཉིས་ཐོན་འདུག་བསྡད་ཡོད། ཨ་ནི་ཕར་ལན་སྟོན་གོ། ད་དེ་ང་ཚོ་ཚོང་ཁང་སླེབས་ཚར་ཡིན། ཚོང་ཁང་སླེབས་ཚར་ཡིན་པ། ད་དེ་ཤོག་སྒམ་དེ་ཚང་མ་མར་བཏོན་ཕྱི་ལོགས་ལ་ཡོད། ཕ་གི་ལ་འགྲིག་གི་རེད། ཨ་ཅག་ཁྱེད་ཆ་དེ་ཤེས་ད། ད་ང་ཚོ་དེར་སླེབས་ཚར་ཡིན་ཚོང་ཁང་ལ་ར། ཨ་ནི་དེ་ཚང་མ་གྲ་སྒྲིག་བྱེད་དེ་ཤག་དེ་རྒྱ་དེ་ཚོ་ཁོང་ཚོ་དེ་འདི་དེ་དེ་འདི་ཤག་ཨ་ནི་ཁ་ཤས་འདི་སླེབས་རྒྱུ་རེད། ཚང་མ་གྲ་སྒྲིག་བྱེད་དེ་ཤག་སྨུག་པ་ག་འདྲ་འདུག་སྨུག་པ། དེ་ད་ང་ཚོ་གྲ་སྒྲིག་བྱེད་ཚར་ད། འདི་ཚང་མ་རེད་དེ། དུས་སྟོན་ཚང་མ་སྟོན། དེ་སྐད་ག་འདྲ་བསྡད་འདུག་དེ། ལོ་གསར་ལོ་གསར་པར་ཊི་བཏང་འདུག་ཤི་ཀོ། ཉི་མ་སྤྲད་འདུག་ཉི་མ། ཀེམ་དང་པོ་ཧེ་ད་དེ། ཀེམ་དང་པོ་ཧེ་འགོ་ཚུགས། ཆུར་ཤིག་ལ། ང་ཉེ་ཅིག་ཕ་གི་སེའུ་འདི། ཆང་གི་ནང་ལོས་སེའུ་ཞིམ་ཉག་ག་འདུག་ཕ་གི་འདི། ཕ་གི་གང་འདི་གང་འདི་སེའུ་འདུག་འོན་འདི། ཆང་ལ། ཆང་གི་ནང་ལ་ཞིམ་པོ་ཡོད་མ་རེད་ཇོ་ཇོ། ཞིམ་པོ་ར། ཆང་གི་ནང་འདི་ཞིམ་པོ་ཡོད་འདི་རུག་རུག་ཚ་དྲག་གི་རེད། ལས་ལ་འདི་སྐོར་སྐམ་རྒྱུ་ཡོད་ཟེར། འདི་ཞིམ་པོ་རེད། འོན་འདི་ཁྱེར་གོ། འོན་འདི་ཁྱེར་གོ། འདི་ཁྱེར་ཟེར། འོན་འདི་ཅིག་ཁྱེར་གོ། ཞིམ་པོ། འདི་ཅིག་འོན་འདི། མངའ་རིས་ཁམ་བུ་རེད་ལ་སྟེ་ལ་དྭགས་ཁམ་བུ། ཞིམ་པོ་དཔེ་འདུག་ད། ད་དེ་ཁྲོམ་ཚང་མ་བསྡུས་ད་མི་ཁ་ཤས་ཁ་ཤས་ལྷག་ཤི་ད། སྟོང་པ་ཆགས། བ་འགྲོ་ས་ད། ང་ཚོ་ད་དེ་ད་བཀྲམ་ནས། ཁམ་བུ་ར་ས་ནས། མི་ནི་མི་འདུག་སྟོང་པ་ཆགས་ཟིན་ད། བཞི་དགོས་མ་རེད། ཀ་གསུམ་དགོས་མ་རེད། གཅིག་འགྲིག་ག་ར། གཅིག་འགྲིག་ཀ་གསུམ། གྲུ་བཞི་ཡག་པོ་ཞིག་དང་། ག་འདྲ་དང་། ག་འདྲ་དང་། དེ་ག་གཉིས་དགོས་མ་རེད། ཡང་ན་གཅིག་ག་འདྲ་གཉིས་ནང་དང་། འདི་འགྲིག་གོ་རེད་ཅིག་ཨོ་ཡེ། ཏར་ཀ་ཁོ་མི་འདང་ནི། ཤ་ཁམ་དེ་ལས་ཡོད་ཟེར། དཔེ་འདུག་དེ་སང་འདུག་ཝའིཊ་ཁ་ར། ཝའིཊ་རེ་བིཊ། Pure veg fish. I'm the special. Kitchen. ཁ་ར། འབྲས་ག་ཅི་རེད། ཏའོ། ཁྲོ་ཏའོ། ད་ས་དེ། ཁི་ཆིན། ནི་མང་ཧ་ཅང་ཅེ་ཁྲོ་ལ་རེད། ཨ་ཅག་ཁི་ན་ནི་ཅེ་ལ་རེད། ར། ཤིག་ཉན་འདྲི། སང་དྲི་མ། སེན་ཌལ་ཝུཌ། མིང་ག་རེ། Blue Moons. གང་ལས་འདུག་ད་དེ། Blue Moon དང་ Golden Honey འདྲ་མི་འདྲ་འདུག་འདི་སི་པི་རེ་ཡིན་ཟེར། འདི་སི་པི་རེ་ཨ་མ་གི་ངར་པོ་འདུག་གི། ཨ་ནི་ཆུ་མོ་ནམ་ཡོད་སྟེ་འདི་ཆུ་མོ་ནམ་ཨ་མ་ཡོད་ངར་པོ་ཤི། ང་ཏི་ང་དྲན་གོ་ནོ་ཚང་། ང་ལ་ཤོད་ན། དྲི་མ་ལ་ཡ་དྲི་ན་ཏག་ཏག་ང་དྲན། གོ་གོ་ནོར་ད། ཨ་ནི་ད་གཟའ་ཕུར་བུ་ག་ཆེ་དེ་ཚ་ཞིག་ད་དེ་རིང་ར། ཨ་ནི་ཅ་ལག་ཚང་མ་བསྡུས། ཨ་ནི་ད་ཅ་ལག་འགྲོ་ཉོས། ཨ་ནི་ཚུར་སླེབས། ཨ་ནི་ཚོང་ཁང་འདི་དུས་ཡོད། ཚོང་ཁང་འདི་དུས་ཨ་ནི་ད་འདི་ཆུ་ཚོད་3་ཕྱེད་ཀ་འགྲོ་ཅི་རེད་ཤི་ར། 3་ཕྱེད་ཀ་ལ་ད་4་པ་ཟིན་འགྲོ་འདུག་ར། ཨ་ནི་ད་ཆུ་ཚོད་1་ལྷག་ཆུ་ཚོད་5་དང་བསྟན་པ། དེ་ནས་ནང་ལོགས་འགྲོ་ཡ་ཡིན། ཞོགས་པའི་ཆུ་ཚོད་4་ཕྱེད་ཀ་ལངས་པ་གཉིད་འགྲོ་དེ་ཤི། ཨོ་དེ་འདྲ་རེད། ཚང་མ་ལོ་དེ་རིང་གི་བརྙན་ཐུང་དེ་ད་ག་རང་མིན་ར། ཨ་ནི་ངས་འདི་གཉིས་ཀྱི་བརྙན་ཐུང་ཅིག་བླུགས་ཡོད་ར། ཨ་ནི་འོན་ཏེ་བ་ལ་མཆན་མི་གཉིས་ཀྱིས་བཀོད་ཤི་ར་ཡ། མི་གཉིས་ཀྱིས་མཆན་ག་རེ་བྲིས་འདུག་ལབ་ན་ནི་ཧོམ་ཊུར་ཅིག་བྱེད་རོགས་བྱེད་ད་འགྲོ་ལབ་ཤི་ར། རྗེས་ཀྱི་བརྙན་ཐུང་དེ་ལ་ཧོམ་ཊུར་བཟོ་རོགས་བྱེད་ད་འགྲོ་ལབ་ཤག་ཨ་ནི་ད་ཧོམ་ཊུར་བཟོ་བ་བསམ་གྱི་འདུག་ར། ཡིན་ནའི་ཡང་ཁ་ལོ་ད་ཁ་ཤས་ཡང་ལྟ་བ་ཁྱི་སྟངས་ལོགས་ཀ་འདུག་ཡ། ཡང་ཧོམ་ཊུར་འགྲོ་ཕྱིར་ར་ཡང་ཁ་ཤས་ཀྱིས་ཨ་འདྲ་ལབ་ཡ་བྱོས་ཁ་ལོ་ད། དགོངས་སུ་སྟོན་གྱི་འདུག་ལབ་ཞོ་ཤོ་ཨོཕ་བྱེད་ཀྱི་འདུག་འགྲོ་ཨ་འདྲ་འགྲོ་དེ་ཉན་ཉན་ནས་ང་ཁ་ལོ་ད་ནང་གསར་པ་རྒྱབ་ནས་ད་ཚང་མ་ཅ་ལག་ད་ཡོད་མ་རེད་ནས་སྟོང་པ་ངེད་ཀྱི་ཧོམ་ཊུར་འགྲོ་ཅི་བྱེད་ཡོད་ར། ཨ་ནི་འོ་དེ་དུས་ཙམ་པ་མཆན་འདྲ་འགྲོ་བཀོད་ཤག་ཤོ་ཨོཕ་ཡོད་བྱེད་ཀྱི་འདུག་འགྲོ་མི་འདི་འདྲ་འགྲོ་བྲིས་ཤག་ར་ཡ། འོ་བྱས་ནས་ཨ་ནི་ང་ཨ་ནི་ཧོམ་ཊུར་ག་ཅིག་བརྙན་ཐུང་དེ་བཟོ་དགོས་ཡོད་མེད་ང་མགོ་ཚོས་མི་འདུག་ར། ཧོམ་ཊུར་བྱེད་དགོས་ཡོད་མེད་ང་རང་ཐེ་ཚོམ་གང་རེད་ཤག་ར། འོ་འདི་རེད། འོ་འདི་ག་རང་ལན་ཡིན་ར། ཨ་ནི་ང་ལོ་ཨ་ནི་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་། གལ་སྲིད་བརྙན་ཐུང་འདི་ཐེངས་མ་དང་པོ་གཟིགས་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས། སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཡ་ཡ་ཚང་མ་ལོ་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་།